འདྲ་མིན་ཐོག་ལ་ནང་ཆོས་བསྒྱུར་ན་ནང་པའི་ལྟ་སྒོམ་སྤྱོད་གསུམ་ལ་བསྲེ་ལྷད་ཀྱི་སྐྱོན་ཆ་འབྱུང་དང་མི་འབྱུང་ཟེར་གྱི་སྐད་ཆ་དེ་རེད། ད་དེང་སང་གི་ཨ་ནི་སྐད་ཡིག་འདྲ་མིན་ཐོག་ལ་ནང་ཆོས་བསྒྱུར་དུས་ཙམ་པ་ལ་ཨ་ནི་དང་པོ་དེ་ང་ཚོ་ལ་ག་འདྲ་དགོས་ཀྱི་རེད་ཞུས་པ་ཡིན་ན། སྐད་སྒྱུར་བ་ཡག་པོ་ཞིག་དགོས་ཀྱི་རེད། སྐད་སྒྱུར་བ་མཚན་ཉིད་དང་ལྡན་པ་ཞིག་དགོས་རེད། སྐད་སྒྱུར་བ་དེ་ལ་ཡང་དེ་ནི་མཚན་ཉིད་ག་འདྲ་ག་འདྲ་ཚང་དགོས་རེད་ཞུས་པ་ཡིན་ན། དེ་འདྲ་བའི་སྐད་སྒྱུར་བ་ཅིག་ཡིན་པ་ཡིན་ན། དེ་ནི་ལེགས་སྦྱར་སྐད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། པཱ་ལི་སྐད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། རེད་བ། ད་འདི་ང་རང་ཚོ་ག་རེ་རེད་ཞུས་པ་ཡིན་ན། ནང་ཆོས་ཀྱི་རྩ་བ་ཨ་མ་འདྲ་པོ་འདི་ལེགས་སྦྱར་གྱི་སྐད་དང་པཱ་ལི་ཆགས་དུས་ཙམ་པ་ལ། སྐད་སྒྱུར་འདྲ་མིན་ལ་བསྒྱུར་དུས་ཙམ་པ་ལ་དང་པོ་ཁོ་རང་རྨང་གཞི་ཁོ་རང་མེད་པ་ཡིན་ན། དེ་ནི་དེ་འདྲ་བའི་གི་གང་ཟག་དེ་གིས་ཨ་ནི་སྐད་སྒྱུར་བྱེད་ཀྱི་ཡོད་དང་མེད་ཟེར་ལབ་དུས་ཙམ་པ་ལ། ད་འདི་ང་ཚོ་ཧ་ཅང་ཧ་ཅང་གི་ཐལ་ཆེ་བ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནི་སྐད་སྒྱུར་བ་ཡང་ག་འདྲ་ཅིག་དགོས་རེད་ཞེ་ན། སྔོན་གྱི་འདས་པའི་ལོ་རྒྱུས་འདྲ་པོ་ཞིག་ལ་ང་ཚོ་གིས་བལྟས་པ་ཡིན་ན། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་དང་། དེ་ནི་ཐོན་མི་སམ་བྷོ་ཊ་ལ་སོགས་པ། དེ་ནི་ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་དེ་འདྲ་ཅིག་ཨ་ནི་ཚད་དང་ལྡན་པའི་གི་ཨ་ནི་སྐད་སྒྱུར་བ་ཅིག་ཡོད་པ་ཡིན་ན། དེ་ནི་དེ་འདྲ་བའི་གི་སྐད་སྒྱུར་གྱི་འདི་ཚོ་གིས་སྐད་རིགས་འདྲ་མིན་དང་ག་ཚོད་བརྒྱ་སྟོང་ཁྲི་ག་ཚོད་ལ་བསྒྱུར་ན་ཡང་། བསྲེ་ལྷད་ཀྱི་སྐྱོན་ཆ་ནང་པའི་ལྟ་སྒོམ་སྤྱོད་གསུམ་ལ་ནི་བསྲེ་ལྷད་ཀྱི་སྐྱོན་ཆ་འབྱུང་གི་ཡོད་མ་རེད་ཞེས་དེ་ཞུ་ཡ་རེད། དང་པོ་དེ། ད་ཡང་དེ་ནི་ད་ཁྱེད་རྣམ་པ་ལ་ད་དང་དེང་སང་གི་སྐད་སྒྱུར་བ་དེ་ཚོ་དེ་འདྲ་ཡོད་པ་དེ་དངོས་གནས་དཔེ་དཀོན་པོ་རེད། ད་ང་རང་ཚོ་གི་རྩོད་གཞི་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་གི་རྩོད་གཞི་དེ་རྟག་པ་མཐའ་གསུམ་གྱི་སྐད་ཆ་རེད། མ་འོངས་པ་གི་སྐད་ཆ་རེད། སྐད་ཡིག་འདྲ་མིན་ཐོག་ལ་ནང་ཆོས་བསྒྱུར་སོང་ན་ལབ་དུས་ཙམ་པ་ལ་མ་འོངས་པ་གི་སྐད་ཆ་རེད། ད་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་ལ་ཡོད་པའི་གི་བོད་སྐད་ལ་བསྒྱུར་བ་དང་། རྒྱ་བརྒྱུད་ནང་བསྟན་ལ་ཏིས་ཏིས་སེམས་ཙམ་པའི་གི་ལྟ་གྲུབ་དེ་ཚོ་ཏིས་ཏིས་བསྒྱུར་བཞག་པ་དེ་ཚོ་ལ་ད་དེ་ཚོ་ལ་ང་ཚོ་དགག་པ་གང་ཡང་ཡོད་མ་རེད། ད་ང་ཚོ་མ་འོངས་པ་ལ་ད་དེ་འདྲའི་གི་སྐད་སྒྱུར་གསར་པ་དེ་ཚོ་ལ་བསྒྱུར་རྒྱུ་ཡོད་ན། ད་དེ་འདྲ་བའི་གི་ལྟ་སྒོམ་སྤྱོད་གསུམ་ལ་དེ་ནི་སྐྱོན་ཆ་དེ་100%སླེབས་ཀྱི་ཡོད་རེད་ཞུ་ཡ་ཡིན། སླེབས་སྟངས་དེ་ཡང་ད་ཁྱེད་རྣམ་པ་ལ་དཔེ་འདྲ་པོ་ཞིག་གི་སྒོ་ནས་ཞུས་པ་ཡིན་ན། ད་ང་རང་ཚོ་ནང་ཆོས་ལ་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་དང་པོ་སྡུག་བསྔལ་བདེན་པ་ང་ཚོ་གིས་འདི་ཞུ་གི་ཡོད་རེད་བ། འདི་ལ་ཁོ་རང་ཚོ་གིས་ད་ད་ལྟ་སྐད་རིགས་མ་འདྲ་བ་ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་ཨིན་ཇི་སྐད་ལ་བསྒྱུར་བསྡད་པ་ཅིག་ཡོང་རྒྱུ་རེད། མང་ཆེ་བ་ཨིན་ཇི་སྐད་ལ་བསྒྱུར་བསྡད་པ་ཆགས་བསྡད་ཡོད་པ་ཡིན་ཙང་། ད་དེ་འདྲས་ལ་དཔེ་ཅིག་བཞག་པ་ཡིན་ན། ད་ང་རང་ཚོ་སྡུག་བསྔལ་བདེན་པ་ལབ་དུས་ཙམ་པ་ལ་ཁོ་རང་ཚོ་གིས་truth of suffering ལབ་ཡོད་རེད། Truth of suffering ལབ་དུས་ཙམ་པ་ལ། ད་དེ་འདྲ་བའི་གི་མི་གང་ཟག་དེ་གིས་ག་ཚོད་ག་རེ་བསམ་གྱི་ཡོད་རེད་ཞུས་པ་ཡིན་ན། ནང་ཆོས་ལ་དང་པོ་ཁོ་རང་ག་རེ་རེད། སྡུག་བསྔལ་རྐྱང་རྐྱང་རེད་འདུག་བསམ་གྱི་ཡོད་རེད། སྐྱིད་པོ་དེ་ཁྱོན་ནས་མི་འདུག་མཐར་ཐུག་གི་དེ་ནི་སངས་རྒྱས་གོ་འཕང་ཐོབ་ཡག་དེ་མི་འདུག་ཟེར་ནས་དེ་འདྲའི་གི་བསམ་བློ་འཁོར་ཡག་གི་ཉེན་ཁ་ཆེ་བ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་ནང་པ་གི་ཨ་ནི་ཕྱོགས་དང་ཕྱོགས་ལ་བལྟས་པ་ཡིན་ན་ད་དེ་འདྲ་ཡོད་མ་རེད། སྡུག་བསྔལ་བདེན་པ་ལབ་དུས་ཙམ་པ་ལ། ད་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་ཀྱང་། དེ་འདྲ་བའི་གི་ཟག་བཅས་ཐམས་ཅད་མི་རྟག་པ་གི་དེ་འདྲ་བའི་གི་སྡུག་བསྔལ་དེ་ལ་ཡང་ང་ཚོ་གི་གནས་སྐབས་གནས་སྐབས་ཀྱི་འགྱུར་བ་ཕྱིན་པའི་གི་ཨ་ནི་ང་རང་ཚོ་གི་བདེ་བ་དེ་ཚོ་ལེན་ཡ་ཡོད་རེད། ད་དེ་འདྲའི་གི་བདེ་བ་དེ་ཚོ་ཡང་སུ་གིས་ལེན་གྱི་ཡོད་རེད་ཟེར་ན། དེང་སང་གི་ད་ཁ་ཡོད་ལག་ཡོད་ལ་ཚང་མ་གི་གོ་བསྡད་པ། ཨ་ནི་མཐོང་བསྡད་པ་དེ་འདྲའི་གི་ཕྱུག་པོ་དེ་ཚོ་བིལ་གེ་ཊི་ཚང་དེ་ནི་དེ་ལ་སོགས་པ་མང་པོ་གིས་དེ་ནི་ཁོ་རང་ཚོ་གི་ཨ་ནི་ཟག་བཅས་ཀྱི་བདེ་བ་དེ་ཚོ་དཔེ་མང་པོ་ལེན་བསྡད་ཡོད་རེད། སྡུག་བསྔལ་བདེན་པ་རེད་དེ། ཡིན་ན་ཡང་ང་ཚོ་གིས་འདི་རྟོགས་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་བདེན་པ་རེད་ལབ་ན་ང་ཚོ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་སྡུག་བསྔལ་བདེན་པ་རྟོགས་མཁན་འདི་འཕགས་པ་ཁོ་ན་ཡིན་པ་ཡིན་ཙང་། ད་ང་རང་ཚོ་གིས་དེ་འདྲ་བའི་གི་ཟག་བཅས་ཀྱི་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ་འདི་ཚོ་ང་ཚོ་གིས་ལེན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲ་བའི་གི་སྐད་བསྒྱུར་བ་ཡིན་ན། ད་མགོ་སེར་བ་འདྲ་པོ་ཅིག་ཡིན་ན་ཁོ་རང་ཚོ་གིས་ད་སྡུག་བསྔལ་བདེན་པ་truth of suffering ལབ་དུས་ཙམ་པ་ལ་ཟ་ཡ་མེད་པ། འཐུང་ཡ་མེད་པ། ཨ་ནི་བསྡད་ས་མེད་པ། དེ་འདྲའི་གི་དཀའ་ངལ་འཕྲད་བསྡད་པ་ཅིག་ལ། སྐར་མ་2་འདུག་སྐར་མ་2་འདུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་གི་སྐད་བསྒྱུར་བ་ལ་བརྟེན་ནས་དེ་ནི་ནང་པའི་ལྟ་སྒོམ་སྤྱོད་གསུམ་ལ་ཨ་ནི་དངོས་གནས་ཀྱི་བསྲེ་ལྷད་ཀྱི་སྐྱོན་ཆ་100%ཞུགས་ཀྱི་ཡོད། དེ་གཅིག་རེད། དེ་ནི་གཉིས་པའི་ཐོག་ལ་ཞུས་པ་ཡིན་ན། ད་ང་རང་ཚོ་མང་ཆེ་བ་སྐད་དང་ཡི་གེ་ལ་ཡོད་དོ། སྐད་དང་ཡི་གེ་ལ་ང་ཚོ་དྲག་གི་ཡོད་མ་རེད། དཔེར་ན་ང་ཚོ་བོད་བརྒྱུད་ནང་བསྟན་ལ་ཡིན་ན་ཡང་མང་ཆེ་བ་སྔགས་འདི་ཚོ་ང་ཚོ་གི་སྐད་དང་ཡི་གེ་ལ་དེ་ཚོ་ཞེ་དྲག་ག་རེ་ལབ་དགོས་རེད། ད་གོ་བ་ཞེ་དྲག་ཡོད་མ་རེད། དཔེར་ན་ང་ཚོ་ཚང་མ་གི་གསོལ་ཁ་འདོན་དུས་ཙམ་པ་ལ་དང་པོ་ཁོ་རང་ཨོཾ་དཾ་ཤོ་ཏྲ་ཀྲོ་ཁ་ཏྲ་བེ་ར་བ་ཡ་འདོན་གྱི་ཡོད་རེད། ད་དེ་འདྲ་ལ་གོ་བ་ཡོད་མ་རེད། དངོས་གནས་བྱས་ན་ལེགས་སྦྱར་ཁོ་རང་ལ་འདོན་པ་ཡིན་ན་ཨོཾ་དཾ་ཆེ་ཏྲ་པྲ་ཀ་ཊ་བྷའི་ར་བ་ཡ་ཟེར་དུས་ཙམ་པ་ལ་ཨོཾ་ཟེར་ཡ་དེ་སྔགས་ཐམས་ཅད་ཀྱི་སྒོ་བྱས། དཾ་ཟེར་ཡ་དེ་དེ་ནི་ང་རང་ཚོ་གི་མགོན་པོ་བེར་ནག་ཅན་གྱི་དེ་ནི་གཟུངས་སྔགས་བྱས། དཾ་ཆེ་ཏྲ་པྲ་ཀ་ཊ་ལབ་དུས་སྐབས་སུ་ཁོ་གི་ཞིང་སྦྱང་བ། བྷའི་ར་བ་ཡ་ལབ་དུས་ཙམ་པ་ལ་དེ་ནི་མ་ཧཱ་ཀཱ་ལ་ཟེར་དུས་ཙམ་པ་ལ་ང་རང་ཚོ་ལ་གོ་བ་དཔེ་ཡག་པོ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་གི་ནང་ཆོས་སྐད་རིགས་འདྲ་མི་འདྲ་ལ་བསྒྱུར་དགོས་མ་རེད་གསུང་གི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་གི་ལེགས་སྦྱར་སྐད་དང་པཱ་ལི་སྐད་ལ་སྦྱངས་ན་དངོས་གནས་སྤུས་དག་པོ་ཞིག་ཆགས་ཀྱི་ཡོད་རེད། སྦྱངས་ན་མ་ཤེས་པ་གང་ཡང་ཡོད་མ་རེད་བ། འདི་ཡང་དེ་ནི་ག་རེ་ལབ་དགོས་རེད། ད་ཞི་བ་ལྷ་གིས་གསུངས་པ་ནང་བཞིན་བསྒོམས་ན་བསླབ་པར་མི་འགྱུར་བའི་དངོས་དང་གང་ཡང་ཡོད། དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ལྟར་དུ། དེང་སང་གི་དུས་རབས་21ལ་མཐུན་རྐྱེན་མང་པོ་ཡོད་རེད། ང་རང་ཚོ་གིས་སྦྱངས་ན་སྦྱང་ཐུབ་ཀྱི་ཡོད་རེད། ད་འདི་ང་ཚོ་གིས་སྦྱང་ཐུབ་ཀྱི་ཡོད་མ་རེད། སྐད་རིགས་འདྲ་མི་འདྲ་ལ་བལྟས་ན་ང་ཚོ་ལ་ལས་སླ་པོ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དཔེ་ཁྱབ་ཡང་དར་ཁྱབ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་འདི་དངོས་གནས་ནོར་འཁྲུལ་རེད། འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2600་700་སྔོན་ལ་གསུངས་ཚར་རེད། ང་གི་བསྟན་པ་འདི་དེ་ནི་རྒྱལ་བ་བྱམས་པ་མ་ཕེབས་བར་དུ་ལོ་5000བར་གནས་ཀྱི་ཡོད་རེད་ཞུས་ཚར་རེད། ད་འདི་སའིན་བརྒྱབ་ཚར་བ། ད་འདི་བརྒྱབ་དུས་ཙམ་པ་ལ་ད་ཁྱེད་རྣམ་པ་དེ་ནི་འདི་ལ་སེམས་ཁྲལ་བྱེད་དགོས་ཡ་དེ་གང་ཡང་མི་འདུག་གལ་སྲིད་སེམས་ཁྲལ་བྱས་སོང་ན་དེ་ནི་བདག་པོ་ལ་སེམས་ཁྲལ་མེད་པ་བྱས་སྒོ་ཁྱི་ལ་སེམས་ཁྲལ་བྱུང་བ་ནང་བཞིན་ཆགས་བསྡད་ཡོད་བསམ་གྱི་འདུག་དེ་ནི་ད་དུས་ཚོད་ཚར་ཡིན་འགྲོ། སྐད་རིགས་ག་ཚོད་ཀྱི་སྒོ་ནས་བསྒྱུར་བ་ཡིན་ན་ཡང་ལྟ་སྒོམ་སྤྱོད་གསུམ་དེ་ལ་བསྲེ་ལྷད་ཀྱི་སྐྱོན་མི་འབྱུང་བ་དེ་ངས་སྤོབས་པ་ཆེན་པོའི་སྒོ་ནས་བཤད་ཐུབ་ཀྱི་ཡོད། ཁྱེད་རྣམ་པས་ཀྱིས་ཡིན་ན་ཡང་གཟིགས་དང་གཟིགས་བཞིན་པ་རེད། རེད་བ། དེ་སྔ་ནང་བཞིན་གྱི་ད་ལྟ་མི་འབྱུང་བ་དེ་ད་ངས་དཔེ་མཚོན་འདྲ་བ་ཞུས་པ་ཡིན་ན། དཔེར་ན་སྒྲ་སྒྱུར་གྱི་མར་པ་ལོ་ཙཱ་བ། རེད་བ། རྒྱ་གར་ལ་ཐེངས་གསུམ་ཕེབས་གནང་བ་རེད། ཁོང་གིས་གདམས་ངག་རྣམ་པར་དག་པ་གསན་པ་རེད་བ། ནཱ་རོ་པ་ནས། རེད་བ། ནཱ་རོ་པ་ནས་གསན་པ་དེ་ཁོང་གིས་དེ་ནས་ག་རེ་བོད་སྐད་དུ་གསན་པ་རེད་པས་ཟེར་བ་ན། མ་རེད་བ། གདམས་ངག་རྣམ་པར་དག་པ་ཐམས་ཅད་བོད་སྐད་དུ་ཞུ་བ་རེད་པས་ཟེར་ན་མ་རེད་བ། ལེགས་སྦྱར་སྐད་ལ་ཞུ་བ་རེད་བ། ད་བོད་སྐད་ཨ་ནི་ག་རེ་ལེགས་སྦྱར་སྐད་ལ་ཞིང་ད་གདམས་ངག་ཨ་ནི་རྣམ་པར་དག་པ་གསན་ཞུས་ནས་ཨ་ནི་བོད་ལ་ཕེབས། འདི་བོད་སྐད་དུ་བསྒྱུར་ནས། འདིའི་འབྲས་བུ་ག་རེ་རེད། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་རེད་བ། གལ་ཏེ་ཁོང་གིས་བོད་སྐད་དུ་བསྒྱུར་ནས་བསྲེ་ལྷད་ཀྱི་སྐྱོན་བྱུང་བ་ཡིན་ན། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པ་གཅིག་པ་རེད་བ། ཐུན་མོང་མ་ཡིན་པ་གཅིག་རེད་བ། འདི་བསྟན་བཅོས་མེད་པ་དེ་ཆགས་འགྲོ་གི་རེད་བ། རེད་བ། བསྒྱུར་མི་འདུག་བ། བསྲེ་ལྷད་བྱུང་མི་འདུག་བ། རེད་བ། འདི་འདྲ་ཡིན་དུས་ཨ་ནི་ད་རྣལ་འབྱོར་གྱི་ཨ་ནི་དབང་ཕྱུག་མི་ལ་རས་པ་གིས་ཨ་ནི་རྗེ་བཙུན་སྒོམ་པ་པ་ལ་རེད་བ། རྗེ་བཙུན་སྒོམ་པ་པ་ལ་ཡང་བསྲེ་ལྷད་བྱུང་མི་འབྱུང་། དེ་ནས་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ། དུས་གསུམ་མཁྱེན་པ་ནས་མར་ཨ་ནི་མ་ཉམས་པ་མ་ཉམས་པ་ད་ལྟ་ཨ་ནི་ད་དུས་དུས་ལ་རེད་བ། ང་ཚོ་ཐམས་ཅད་ཀྱིས་མངོན་སུམ་དུ་ད་མཇལ་བ་མཇལ་བཞིན་པ་རེད་བ། ནི་སྐུ་དོན་གྱི་སླད་དུ་མཚན་ནས་སྨོས་ན་ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་རེད་བ། ད་ལྟ་བསྲེ་ལྷད་ཀྱི་སྐྱོན་བྱུང་བ་ཡིན་ན་དེ་ནི་འདི་ནི་བརྒྱུད་པ་དེ་ཡང་ཨ་ནི་བརླག་འགྲོ་གི་རེད་བ། རེད་བ། ང་རང་ཚོ་ད་ཨ་ནི་བཀའ་བརྒྱུད་ཀྱི་དེ་ནི་ཡོད་ན་མེད་ན་ད་ཕྱག་རྒྱ་ཆེན་པོའི་འདི་རེད་ལབ་དགོས། འདི་ནི་ཉམས་པ་ཡིན་ན་དེ་ནི་འདི་ནི་བརྒྱུད་པ་མེད་པ་ཆགས་འགྲོ་གི་རེད་བ། རེད་བ། འདི་ནི་ཡིན་དུས་ཨ་ནི་ང་ཚོ་ད་ལྟ་ཡང་མཐོང་བཞིན་མཐོང་ན་མཐོང་བཞིན་པ་ཡིན་དུས་ག་ལ་ནི་མ་འོངས་པ་ཡིན་ན་ཡང་བསྲེ་ལྷད་ཀྱི་སྐྱོན་འབྱུང་གི་མ་རེད་ལ། ད་ལྟ་ཡང་བྱུང་ཡོད་མ་རེད། སྔོན་མ་ཡང་བྱུང་ཡོད་མ་རེད། རེད་བ། བསྲེ་ལྷད་ཀྱི་སྐྱོན་མི་འབྱུང་བ་དེ་ཐག་ཆོད་པ་རེད། སྤྱིར་བཏང་ད་དེང་སང་དེ་རིང་ཁ་སང་དུས་སྙིགས་མ་ཆགས་བསྡད་ཀྱི་ཡོད་རེད་བ། དུས་སྙིགས་མ་ཆགས་བསྡད་ཀྱི་ཡོད་དུས་ཙང་ད་ག་ལ་བློ་གཟུར་གནས་པ། དེ་ནས་བསྟན་པ་སྤྱི་ལ་ལྷག་བསམ་དང་ལྡན་པ་ཅིག་ཡོད་རྒྱུ་དཀའ་ལས་ཁག་པོ་རེད་ཟེར་བ། དེ་ཡིན་དུས་ད་དཔེར་ན་སངས་རྒྱས་ཀྱི་བཀའ་འགྱུར་དང་དེ་ནས་ག་ལབ་རེད། མཁས་པ་རྒྱ་གར་གྱི་མཁས་པ་དེ་ཚོས་མཛད་བཞག་པའི་གི་བསྟན་འགྱུར་དེ་ཚོ་ཚང་མ་ད་སྐད་རིགས་གཞན་དག་ལ་བསྒྱུར་བ་ཡིན་ན། ད་སྐད་རིགས་གཞན་དག་དེ་ལ་བསྒྱུར་བ་ཡིན་ན། ད་ཁོ་རང་ཚོ་སོ་སོ་གི་ད་ག་ལབ་རེད། ད་ཆོས་ལུགས་ཀྱི་ལྟ་བ་དང་དེ་བསྲེས་པའི་སྒོ་ནས་བསྒྱུར་སྲིད་རེད་བ། དེ་བསྒྱུར་བ་ཡིན་ན་ད་དེ་ནང་པའི་གི་ག་ལབ་རེད། ད་བཀའ་འགྱུར་དང་བསྟན་འགྱུར་དེ་ག་ལབ་རེད། སངས་རྒྱས་ཀྱིས་གསུངས་པའི་བཀའ་འགྱུར་དང་དེ་བསྟན་འགྱུར་དེ་ཡང་དག་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་དེ་ཆགས་ཀྱི་ཡོད་མ་རེད་བ། དེ་ནས་དེ་གི་ཐོག་ནས་དེ་ནི་བསྲེ་ལྷད་ཀྱི་སྐྱོན་འབྱུང་ཡ་ཅིག་འདུག་དེ་ནས་ག་ལབ་རེད། དེ་ནི་གཞན་པ་ཡང་ད་སྔར་ཡང་འདི་འདྲ་བོ་ཅིག་བྱུང་བའི་གི་ཡང་ལོ་རྒྱུས་ཅིག་འདུག་བ། སྔ་མ་སྔ་མ་ལབ་ན་ད་སྔར་དཔེ་སྐྲུན་བྱེད་མཁན་ཁ་ཤས་ཅིག་གིས་ག་རེ་བྱས་གནང་འདུག་ལབ་ན། ཁོང་ཚོ་གིས་ད་དཔེ་ཆ་དཔེ་སྐྲུན་བྱེད་དུས་ཙམ་པ་ལ་ག་ལབ་རེད། ད་དཔེ་ཆ་དཔེ་བྱེད་དུས་ཙམ་པ་ད་དཔེ་ཆ་དེ་ལ་མེད་པའི་གི་ཚིག་དེ་ཚོ་གསར་པ་འདྲ་བོ་བླུགས་བྱས་ནས་དཔེ་སྐྲུན་བྱས་བཞག་པ། འདི་འདྲ་བོ་ཅིག་མང་པོ་མཐོང་ཡ་འདུག་ཟེར། འོ་འདི་ནི་འདི་དེང་སང་དུས་སྙིགས་མའི་ཆ་ནས་ཡང་འདི་འདྲ་བོ་ཡིན། བསྲེ་ལྷད་ཀྱི་སྐྱོན་འབྱུང་ཡ་འདུག་ཟེར་ཞུ་ཡ་ཡིན། དེ་ནི་སྤྱིར་བཏང་ད་ལྟ་ག་ལབ་རེད། ད་བློ་གཟུར་གནས་པ་བསྟན་པ་སྤྱི་ལ་ལྷག་བསམ་ལྡན་པའི་གི་ད་ནང་ཆོས་བསྒྱུར་བ་ཡིན་ན་ཡང་ད་ནང་པའི་གི་ལྟ་སྒོམ་སྤྱོད་གསུམ་ལ་བསྲེ་ལྷད་ཀྱི་སྐྱོན་འབྱུང་གི་འདུག་ག་ནས་རེད་འདུག་བྱས་པ་ཡིན་ན་སྐད་རིགས་དེ་དང་དེ་ལ་ནང་ཆོས་བསྒྱུར་བར་བྱེད་པ་ལ་སྐད་རིགས་དེ་དང་དེ་ལ་ནང་པའི་གི་ལྟ་སྒོམ་སྤྱོད་གསུམ་བསྟན་པར་བྱེད་པའི་གི་ཐ་སྙད་དེ་ཚོ་ཆ་ཚང་བ་ཅིག་ཏག་ཏག་ཅིག་ཚང་དགོས་ཀྱི་འདུག་ད་དཔེར་ན་དེང་སང་དབྱིན་ཇིའི་ཐོག་ནས་བསྒྱུར་ཆེ་ཤོས་ཡིན་པའི་ཆ་ནས་དེ་ཐོག་ནས་བཤད་པ་ཡིན་ན། ད་དབྱིན་ཇིའི་ཐོག་ནས་དཔེར་ན་ང་རང་ཚོའི་བདག་མེད་པ་ལ་སེལཕ་ལེས་ནེས་ལབ་ནས་བསྒྱུར་གནང་གི་འདུག་ཉམས་ལེན་ལ་པྲེག་ཊིས་ལབ་ནས་འདི་འདྲ་བོ་བསྒྱུར་གནང་གི་འདུག་ད་བདག་མེད་པ་ལ་སེལཕ་ལེས་ནེས་བསྒྱུར་བ་དེ་སེལཕ་ལེས་ནེས་དེ་གི་དོན་དག་དེ་ག་རེ་རེད་ལྟ་དུས་ཙམ་པ་ལ་སེལཕ་ལེས་ནེས་ཞེས་པ་དེ་རང་གི་ངོ་ལ་གཞན་གྱི་ཆེད་དུ་བསམ་བློ་གཏོང་མཁན་དེ་ལ་སེལཕ་ལེས་ནེས་ལབ་ནས་གོ་གི་འདུག་ད་ང་རང་ཚོས་བཤད་པའི་གི་བདག་མེད་པ་ཟེར་བ་དེ་འདི་འདྲ་བོ་ལ་གོ་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་གོ་གི་ཡོད་མ་རེད། ང་རང་ཚོས་བཤད་པའི་གི་བདག་མེད་པ་དེ་བ་དེ་བཞི་བརྒྱ་པའི་འགྲེལ་པ་ནང་ལ་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད། གང་ཞིག་དངོས་པོ་རྣམས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཞེས་གསུངས་ཡོད་རེད་བ། ངོ་བོ་རང་བཞིན་དུ་གྲུབ་པ་མེད་པ་གཅིག་ལ་ང་རང་ཚོ་གིས་བདག་མེད་པ་ལབ་ནས་ འདི་འདྲ་བོ་ཅིག་ལ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་དབྱིན་ཇི་མཁས་པའི་ཐོག་ནས་ད་ལྟ་བཤད་པའི་དེ་ནི་ལྟ་བ་གོ་བ་ཕྱིན་ཅི་ལོག་པ་ལེན་བྱས་ནས་བསྲེ་ལྷད་ཀྱི་སྐྱོན་འབྱུང་གི་འདུག་ཞེས་ཡིན། ནས་མ་ལ་ཆོས་གྲོགས་ཚོ་གིས་གསུངས་གནང་སོང་སྟེ། ཡིན་ན་ཡང་འདི་ལ་ད་དུང་སྣོན་པ་ཅིག་བརྒྱབ་པ་ཡིན་ན། དཔེར་ན་ད་ལྟ་བོད་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་དང་དེ་ག་ནང་བཞིན་གྱི་དེ་ནས་ག་རེ་ཟེར། འདི་ད་ལྟ་མེན་མར་དང་འདི་ཕྱོགས་ལ་དར་བསྡད་པའི་དེ་ནས་བོད་ཀྱི་ནང་པའི་གི་བསྟན་པ་དེ་ལ་སྔོན་མ་གདོད་མའི་ནང་བསྟན་སྐབས་ཀྱི་དེ་ནས་དབྱར་གནས་ཚུལ་དང་འདུལ་བའི་གི་ཉམས་ལེན་དང་འདུལ་བའི་གི་བསླབ་བྱ་དང་དེ་ཚོ་ད་ལྟ་ཇི་མ་ཇི་བཞིན་མ་གནས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་དགོས་རེད་ཟེར་ན། ཨ་ནི་འདི་ལུང་པ་གི་གནས་སྟངས་དང་སྤྱི་ཚོགས་ཀྱི་བསམ་བློ་བཏང་ཚུལ་དང་དེ་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་ཀྱི་ཁྲིམས། འོ་འདི་ཚོ་ལ་ལྟ་ནས་ད་ལྟ་ང་ཚོ་གི་ནང་པའི་གི་བསྟན་པ་དེ་ལ་བསྲེ་ལྷད་ཀྱི་སྐྱོན་འབྱུང་གི་རེད། ཁྱད་པར་དུ་ལྟ་བ་སྒོམ་པ་སྤྱོད་པ་གསུམ་ནང་ནས་སྤྱོད་པ་དེ་ལ་བསྲེ་ལྷད་ཀྱི་སྐྱོན་འབྱུང་གི་ཡོད་རེད་བ། ད་ལྟ་བ་དེ་ལ་བསྲེ་ལྷད་ཀྱི་སྐྱོན་ག་འདྲས་འབྱུང་གི་ཡོད་རེད་ཟེར་ན། འདི་ཡང་ཐ་སྙད་ཀྱི་སྒོ་ནས་ཨ་ནི་བསྲེ་ལྷད་ཀྱི་སྐྱོན་འབྱུང་གི་ཡོད་རེད། ད་གོང་ནས་མ་ལ་དཔེ་གཉིས་གསུམ་ཅིག་བཞག་གནང་སོང་བ། ད་འདི་ལ་སྣོན་པ་ཅིག་བརྒྱབ་པ་ཡིན་ན། ད་ལྟ་ན་ང་ཚོ་ག་རེ་ཟེར་དགོས་རེད། སྟོང་པ་ཉིད། དབུ་མ་གི་ལྟ་བ་སྟོང་པ་ཉིད་བདག་མེད་པ་ཟེར་མཁན་འདི་ལ་ཨེམ་ཊི་ནེ་སི་ལབ་དགོས་རེད་བ། ང་ཚོ་དབྱིན་ཇིའི་ཐོག་ལ་ཡིན་ན། ད་དབྱིན་ཇི་དེ་དཔེ་སྐད་གྲགས་ཡིན་དུས་ག་ལ་དབྱིན་ཇི་གི་ཐོག་ལ་མར་ལབ་བཞག་ན་རེད་བ། ཨེམ་ཊི་ནེ་སི་ལབ་དུས་ག་ལ་ད་འདི་ལྟ་བུ་ཨེམ་ཊི་ནེ་སི་གི་དོན་དག་ག་རེ་འདུག་ཟེར་བརྟག་དཔྱད་བཏང་པ་ཡིན་ན། ཕ་གི་འདི་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་ནང་ལ་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་དེ་འདྲ་ཨོག་སི་ཕོར་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ། འོ་འདི་གི་ཚིག་མཛོད་ཆེན་མོ་ནང་ལ་ཨེམ་ཊི་ནེ་སི་ཟེར་བའི་དོན་དག་དེ་ལ་གོ་བ་ལེན་སྟངས་གསུམ་འདུག་གསུམ་དེ་ག་རེ་ག་རེ་རེད་འདུག་ཟེར་བ་ཡིན་ན། གཅིག་དེ་གཟུགས་ཅན་གྱི་དངོས་པོ་ལ་གོ་གི་འདུག་གཅིག་དེ་གཟུགས་ཅན་མ་ཡིན་པའི་དངོས་པོ་ཅིག་ལ་གོ་གི་འདུག་གཅིག་དེ་འདི་གཉིས་ཀ་མ་ཡིན་པ་ཅིག་ལ་གོ་གི་འདུག་དེ་ག་འདི་ཡིན་དུས་ཙམ་པ་ལ། ད་ལྟ་ང་ཚོ་ནང་པའི་གི་རིག་གཞུང་ནང་བསྟན་པའི་སྟོང་པ་ཉིད་ཀྱི་དོན་འདི་འདི་གསུམ་ཀ་གང་གིས་ཡང་བསྟན་གྱི་མི་འདུག་བྱས་ཙང་དེང་དུས་སྒྲ་སྒྱུར་བ་རྣམ་པ་ཚོ་གིས་སྟོང་པ་ཉིད་ཀྱི་ཨ་ནི་སྒྲ་སྒྱུར་དེ་ལ་ཨེམ་ཊི་ནེ་སི་ཟེར་བའི་དོན་དག་བསྒྱུར་བ་འདི་རྩ་བ་ཉིད་ནས་འཐད་ཀྱི་མི་འདུག་ཟེར་བ། རྩ་བ་ཉིད་ནས་འཐད་ཀྱི་མི་འདུག་འདི་ང་ཚོ་ཚིག་མཛོད་ཆེན་མོ་ནང་ལ་ལྟ་ན་ཧ་གོ་གི་རེད། ད་འདི་ལ་བརྟེན་ནས་རེད་བ། ང་ཚོ་གི་ཨ་ནི་ལྟ་བ་ལ་ག་ནས་བསྲེ་ལྷད་འབྱུང་གི་རེད་ཟེར་ན། ཕ་གི་ཀློག་པ་པོ་གང་ཟག་འདི་གིས་ང་ཚོ་གི་ནང་པའི་གི་ལྟ་བ་དེ་གོ་ལོག་ལེན་སོང་ན། དེ་ནས་ལྟ་བ་ལ་བསྲེ་ལྷད་འབྱུང་བ་ད་ག་རང་ཆགས་འགྲོ་གི་རེད་ཟེར། ད་ལྟ་སྔོན་མའི་གི་དུས་རབས་ལ་བདག་མེད་ནང་ག་རེ་མཁས་དབང་འདུལ་བ་གི་བདག་མེད་ཀྱི་ཨ་ནི་དོན་བཤད་ཡོང་དུས་ཁ་ཤས་ཀྱིས་གོ་བརྡ་མ་འཕྲོད་ནས་ནང་ཆོས་ལ་དད་པ་ལོག་འགྲོ་མཁན་ག་ཚོད་ཡོད་རེད། དེ་ཡོད་རེད་བ། དེ་ཡོད་པ་དེ་ག་རེ། བོད་སྐད་དེ་ཨ་ནི་ལེགས་སྦྱར་སཾ་སྐྲྀ་ཏ་ལ་ཞུགས་བསྡད་པ་དེ་བསྲེ་ལྷད་མེད་པར་བསྒྱུར་མ་ཐུབ་པ་རེད་ཟེར་ནས་ཁྱོད་རང་ཚོ་གིས་ལབ་ཀྱིན་པས། དེ་ལབ་ཤེས་ཀྱི་མ་རེད་བ། ཡིན་དུས་ཙང་ནས་ད་ལྟ་བསྲེ་ལྷད་ཀྱི་སྐྱོན་བྱུང་ཟེར་ཡ་དེ་ད་གིན་ཆོས་གྲོགས་རྩོད་གཞི་བསྟན་རྒྱལ་གྱི་ངོས་ནས་དོན་མ་དག་པ་དང་དག་པ་གཉིས་ཨ་ནི་འདྲེས་ནས་མི་གསལ་བ་ཆགས་ཡ་དེ་ལ་འདི་འདྲས་ཞིག་ལབ་དགོས་རེད་བ། ཡིན་ཙང་དེ་སྐད་རིགས་ཀྱིས་བསྒྱུར་ནས་ཁོ་འདི་འདྲས་ཆགས་ཟེར་ཡ་དེ་ཕལ་ཆེར་དཀོན་པོ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་གང་ཟག་སྒེར་གྱི་ངོས་ནས་ཁོ་གོ་བརྡ་མ་འཕྲོད་དུས་བསྲེ་ལྷད་ཀྱི་སྐྱོན་བྱུང་ཟེར་ན། ད་མོ་ཊ་འདི་ཁོ་སྡུག་ཅག་རེད་ལབ་བཞིན་འགྲིག་གོ་རེད། ཁོ་བཏང་སྟངས་མ་ཤེས་མཁན་གྱི་ག་བ་ག་ས་ལྟར་བཞག་གི་རེད་ཁོ། དེ་དཔེ་དེ་ནང་བཞིན་ཁྱོད་རང་ཚོ་གི་དཔེ་བཞག་སྟངས་དེ་འདི་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ཟེར་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་དང་ཨ་ནི་རྒྱ་བརྒྱུད་ནང་བསྟན་ལ་ཁུངས་བྱེད་ས་གཙོ་བོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡང་བསྲེ་ལྷད་མེད་པ་བཞུགས་ཡོད་མ་རེད་པས། གལ་སྲིད་དེ་བསྲེ་ལྷད་མེད་པ་བཞུགས་མེད་པ་ཡིན་པ་ན་དེ་ལ་ཐོས་བསམ་བྱས་པ་ལ་བརྟེན་ནས་གྲུབ་ཐོབ་དང་པཎྜི་ཏ་མང་པོ་ཅིག་སྔོན་འདས་པའི་ལོ་རྒྱུས་ལ་མང་པོ་ཅིག་བྱུང་ཡོད་པ་དེ། ག་འདྲ་རེད། དེ་མེད་པ་ཆགས་འགྲོ་གི་འདུག་ཨ། ཁྱོད་རང་ཚོ་གི་ལབ་སྟངས་བྱས་པ་ཡིན་པ་ཡིན་ན། དེ་ག་ནང་བཞིན་གྱི་རྒྱལ་བ་༸གོང་ས་སྐྱབས་མགོན་མཆོག་གིས་ཡང་སྐད་རིགས་མི་འདྲ་བའི་ཐོག་ནང་ཆོས་བསྒྱུར་དགོས་ཡ་དེ། བསྲེ་ལྷད་ཀྱི་སྐྱོན་དངོས་གནས་ཤོར་གྱི་ཡོད་ན་གསུང་དགོས་དོན་གང་ཡང་མི་འདུག་ཨ། དེ་བྱུང་ཡ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནང་པའི་ལྟ་སྒོམ་སྤྱོད་གསུམ་དེ་ཕྱིན་ཅི་མ་ལོག་པ་འཁྲུངས་ན་ཟེར་རེ་བ་ཅིག་འདི་འདྲས་ཅིག་བཅངས་བྱས། ནང་པའི་ནང་ཆོས་དེ་སྐད་རིགས་མི་འདྲ་བའི་ཐོག་བསྒྱུར་དགོས་ཡ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ཡིན། ཞུ་བ་ཡིན་ན་ད་བསྲེ་ལྷད་ཀྱི་སྐྱོན་ཆ་འབྱུང་གི་ཡོད་མ་རེད། འདི་ལ་བརྟེན་ནས་འདི་ནི་གྲུབ་མཐའ་མང་པོ་བྱུང་ཡོད་རེད། ཨ་ནི་བོད་བརྒྱུད་ནང་བསྟན་ལ་བལྟས་པ་ཡིན་ན་འདི་ནི་མར་པ་དང་མི་ལ་དྭགས་པོ་འདི་ཚོ་འདི་འདྲའི་གྲུབ་མཐའ་མང་པོ་ཐོབ་ཡོད་རེད། མང་པོ་གསུང་གི་འདུག་རེད་བ། ད་འདི་བོད་བརྒྱུད་ནང་བསྟན་ལ་རེད། ད་འདི་སྔས་མ་བསྒྱུར་ཚར་རྒྱུ་རེད། ད་ང་ཚོ་མ་འོངས་པ་གི་སྐད་ཆ་བཤད་དགོས་རེད་ད། མ་འོངས་པ་གི་སྐད་ཆ་བཤད་དུས་ཙམ་པ་ལ་ཁྱོད་རང་ཚོ་གི་མ་འོངས་པ་གི་དཔེ་ཞིག་བཞག་དགོས་རེད། ད་ཁྱོད་རང་གིས་ཆུ་ལ་ག་རེ་ལབ་ཡོད་ཟེར་ན་ཝ་ཊར་ལབ་ཡོད་རེད། ད་འདི་ག་འདྲ་རེད། འདི་བསྒྱུར་སྟངས་ག་འདྲ་རེད། ད་འདི་ད་སྒྲ་སྒྱུར་ཙམ་རེད། དོན་སྒྱུར་ལ་མི་འདུག་ར། དོན་སྒྱུར་ལ་བསྒྱུར་དགོས་ར། དོན་དང་སྒྲ་གཉིས་ཀ་བསྒྱུར་དགོས་རེད་མ་གཏོགས་སྒྲ་སྒྱུར་ལ་བསྒྱུར་པ་ཙམ་གྱིས་འགྲིག་གི་མ་རེད། ད་འདི་གཅིག་ཞུ་ཡ། དེ་ནི་ང་རང་ཚོ་ནང་ཆོས་ཟེར་དེ་ག་ཚོད་ནང་ཆོས་ཟེར་དེ་དཔེ་རྩ་ཆེན་པོ་རེད་བ། དཀོན་པོ་རེད་བ། འདི་ཉུང་ཉུང་བཞག་དགོས་རེད། འདི་ཡང་འདི་ནི་ཨི་ཀོ་ནོ་མིག་ཐིའོ་རི་གིས་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། Supply the more, value the less. Supply the less, value the more ལབ་ཀྱི་འདུག་ད་ང་རང་ཚོ་གི་ནང་ཆོས་ཟེར་དེ་རྩ་ཆེན་པོ་རེད་བ། Supply the less བྱེད་དགོས་རེད། དེ་ལ་ཉུང་ཉུང་ར་བཞག་དགོས་རེད། དེ་ནི་ཁོ་གི་རིན་ཐང་ཆེན་པོ་ཡིན་རྒྱུ་རེད་བ། རིན་པོ་ཆེ་གི་རིགས་ཅིག་རེད་བ། དམ་པའི་ཆོས་ཟེར་འདི་ག་ཙམ་མ་རེད་ད་གྲོགས་པོ་རྣམ་པ་ཚོ། ད་འདི་བསམ་བློ་ ལྟ་དགོས་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། དྲི་བ་ཅིག་ཞུ་ཆོག་པ་ཅིག་རེད་བ། དྲི་བ་དེ་ག་རེ་ཟེར་ན། གདོད་མའི་ནང་བསྟན་སྐབས་སུ་སངས་རྒྱས་ཀྱི་བསྟན་པའི་ནང་པའི་གི་ལྟ་བ་སྒོམ་པ་སྤྱོད་པ་གསུམ་ཇི་མ་ཇི་བཞིན་ད་ལྟའི་སྐབས་སུ་ལྷོ་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་དང་དེ་ག་ནང་བཞིན་གྱི་ཕ་ཇ་པན་དང་ཀོ་རི་ཡ་ཕྱོགས་ལ་བཞུགས་པའི་ནང་པ་དེ་ལ་ཡོད་དམ་མེད་ཟེར་ནས་ཞུ་གི་ཡིན། གལ་སྲིད་ཡོད་ལབ་པ་ཡིན་སོང་ན་ད་ལྟ་མི་འདྲ་བ་མི་འདྲ་བ་ཆགས་ཡོད་དགོས་པ་རྒྱུ་མཚན་ག་རེ་རེད། བསྲེ་ལྷད་བྱུང་བའི་རྒྱུ་མཚན་མ་རེད་པས་ཟེར་ནས་དྲི་བ་ཞིག་ཞུ་གི་ཡིན། སྔོན་གྱི་ལོ་རྒྱུས་འདྲ་བ་ཅིག་ཞུས་པ་ཡིན་ན་རེད་བ། དེ་ནས་བསྲེ་ལྷད་བྱུང་དུས་བྱུང་ལུགས་བྱུང་སྟངས་སྐོར་ལ། དེ་ནས་ག་འདྲས་བསྲེ་ལྷད་བྱུང་གི་རེད་ཟེར་དུས་ཙམ་པ་ལ་དེ་ནས་གཅིག་རྒྱལ་པོ་གི་དབང་དུ་བསྡུས་པའི་སྒོ་ནས་ཨ་ནི་ཆོས་ལུགས་དེ་ལ་བསྲེ་ལྷད་བྱུང་སྟངས་ཅིག་ཡང་ཡོད་རེད། ག་འདྲས་ཟེར་ན་དཔེར་ན་སྔོན་མ་ཡུ་རོབ་ཀྱི་དེ་གླིང་ནང་ལ་དེ་ནས་པ་གན་གྱི་སྤྱི་ཚོགས་ཅིག་ཡོད་ས་རེད། པ་གན་མིའི་སྤྱི་ཚོགས་ཟེར་ནས་ཅིག་ཡོད་ས་རེད། ད་འདི་ཁོང་རྣམ་པ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོར་ཡུག་རང་བཞིན་གྱི་དངོས་པོ་འདི་ཚོ་ལ་ལྷ་ཡི་འདུ་ཤེས་བཞག་ནས་དེ་ནས་དེ་ལ་མཆོད་བསྟོད་བྱེད་ཀྱི་ཡོད་ས་རེད། དེ་ནས་ལྷག་པར་དུ་དེ་ན་སྤྱི་ཟླ་12ཀྱི་སྤྱི་ཚེས་25ཉིན་མོ་དེ་ལ་ཁོང་ཚོ་གི་ཐུན་མོང་མ་ཡིན་པའི་དུས་ཆེན་ཅིག་བརྩི་ཡ་ཡོད་ས་རེད་བ། དེ་ནས་ཕྱིས་སུ་དེ་ལ་ཡེ་ཤུ་གི་རྒྱལ་པོ་རྣམས་ཀྱིས་དབང་དུ་བསྡུས་ནས་ད་ན་སྤྱི་ཟླ་12ཀྱི་ཚེས་པ་25དེ་ལ། ཡེ་ཤུ་ལྷ་ཡི་འཁྲུངས་སྐར་དུས་ཆེན་བརྩི་ཡས་ཀྱི་དེ་ནི་ལུགས་སྲོལ་ཆགས་བསྡད་འདུག་བ། འོ་འདི་ག་རེ་ཟེར་ན་རྒྱལ་པོ་དབང་དུ་བསྡུས་ནས་ལུགས་སྲོལ་དེ་ལ་སྔོན་མ་གི་ལུགས་སྲོལ་གང་ཡོད་པ་དེ་ག་རང་བཞག་འདི་ལ་མིང་གཞན་པ་ཅིག་བཏགས་ས་རེད། ད་བསྲེ་ལྷད་བྱུང་ས་རེད། དེ་འདྲས་ཆགས་དགོས་རེད། ད་དེང་སང་ཡིན་ན་ཡེ་ཤུ་ལྷ་ཡི་འཁྲུངས་སྐར་དེ་སྤྱི་ཟླ་4པ་ནང་ཆགས་དགོས་རེད། དེ་ཡིན་ན་ཡང་རྒྱལ་པོ་དེ་གིས་སྤྱི་ཟླ་12ནང་ལ་བཟོས་པ་རེད། དེ་འདྲས་ཀྱི་བསྲེ་ལྷད་སྐྱོན་དེ་འདྲས་བྱུང་གི་རེད། དེ་ནས་ལྷག་པར་དུ་ད་ནི་བོད་བརྒྱུད་ནང་བསྟན་ནང་དུ། སྔར་གདོད་མའི་ནང་བསྟན་སྐབས་སུ་དབྱར་གསུམ་གྱི་ཟླ་བ། དབྱར་གསུམ་རིང་། མ་རེད། དབྱར་ཟླ་བ་གསུམ་རིང་དབྱར་གནས་བཞུགས་ཡས་ཀྱི་ལུགས་སྲོལ་འདི་ཨ་ནི་བོད་ནང་དུ་སླེབས་དུས་སྐབས་ལ་ཟླ་བ་གཅིག་དང་ཕྱེད་ཀ་ཆགས་བསྡད་འདུག་དེ་ག་རེ་རེད་ཟེར་ན། དེང་དུས་མཁས་པ་དེ་ཚོ་ག་རེ་གསུང་གི་འདུག་ཟེར་ན། དེ་ས་ཆ་གི་དབང་དུ་རེད། ས་ཆ་གཅིག་མཐོན་པོ་དང་གནམ་གཤིས་ཀྱི་འགྱུར་ལྡོག་ལ་བརྟེན་ནས་ཟླ་བ་གཅིག་དང་ཕྱེད་ཀ་ཆགས་རེད་མ་གཏོགས་པའི་སྤྱིར་བཏང་ཟླ་བ་གསུམ་བསྡད་མ་ཐུབ་པ་ཆགས་རེད་པས་ཟེར་ན་མ་རེད། བྱས་ཙང་ས་ཆ་དང་གནས་སྟངས་ལ་བརྟེན་ནས་ཀྱང་ཨ་ནི་ལྟ་སྒོམ་སྤྱོད་གསུམ་ལ་བསྲེ་ལྷད་ཀྱི་སྐྱོན་འབྱུང་གི་ཡོད་རེད། འདི་ལྟ་བུ་ཞིག་དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དགོས་རེད། ངོ་མཚར་བའི་གཏམ་ཞིག་ལ་དེང་སང་གི་དུས་ཚོད་ལ་ཡིན་ན་ཡང་སྒྲ་སྒྱུར་བ་མཁས་པ་རྣམ་པ་ཚོ་གིས་ད་ལྟ་ང་ཚོ་ནང་པའི་གི་གཞུང་ནང་ལ་སྡུག་བསྔལ་ཟེར་མཁན་ཚིག་དེ་ཏག་ཏག་ཅིག་བསྒྱུར་ཐུབ་ཡོད་མ་རེད། རྩོད་པ་རྒྱག་གི་ཡོད་རེད། ད་དུང་ཡིན་ན་ཡང་། ཁྱེད་རྣམ་པ་ཚོ་ཡིད་མ་ཆེས་ན་ད་ལྟ་ཚང་མ་གི་ལག་པ་ལ་ཁ་པར་ཡོད་རེད་བ། ཁ་པར་ནང་ལ་འགྲོ་རྗེས་སུ་ཏ་སེན་ཊར་ཟེར་ནས་སྒྲ་སྒམ་ཅིག་ཡོད་རེད། ཝེབ་སའིཊ་ཅིག་འོ་འདི་ནང་ལ་ཁྱེད་རྣམ་པ་ཚོ་གཟིགས་སོང་ན་ཨ་ནི་འདི་ནང་ལ་སྒྲ་སྒྱུར་བའི་མཁས་པ་རྣམ་པ་ཚོ་གི་ནང་ཕན་ཚུན་རྩོད་པ་བརྒྱབ་བསྡད་པ་དེ་ནས་མང་པོ་ཅིག་ཡོད་རེད། དེ་རིང་ཁ་སང་དེ་རིང་དམ་པའི་ཆོས་འདི་ཉིད་ག་བ་སྐད་རིགས་ག་བ་ག་ས་བསྒྱུར་གྱི་ཡོད་རེད། སྐད་རིགས་འདྲ་མི་འདྲ་བསྒྱུར་གྱི་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་བལ་སྐད་ཐོག་ལ་དེ་ནི་དྷ་ར་ནི་སུ་ཏྲ་ཟེར་བསྒྱུར་ཡོད་རེད། ད་ག་ན་ཚར་ཡོད་མ་རེད། སྐད་རིགས་སྐར་མ་གཅིག་རེད་བ། དེ་ནི་གཉིས་པ་ལ་ག་རེ་ཨཤ་ཊ་ས་ཧ་སི་ཀ་པྲཛྙཱ་པཱ་ར་མི་ཏཱ་ཟེར་བསྒྱུར་ཡོད་རེད། དེ་ལ་རེད་བ། ད་ག་ནང་བཞིན་ག་རེ་འབུམ་པོ་ཏི་12བསྒྱུར་གྱི་ཡོད་རེད། ད་གཅིག་བྱས། ད་ག་ནང་བཞིན་ག་རེ། ལགས་སོ། དེ་ནི་དཔལ་ལྡན་ས་སྐྱ་པའི་བསྟན་པའི་གསལ་བྱེད་ཆེན་པོ། དེ་ནི་རྫོང་སར་མཁན་ཆེན་རིན་པོ་ཆེ་བཀའ་འགྱུར་པོ་ཏི་བརྒྱ་ཕྲག་ལྷག་དེ་དབྱིན་ཇི་སྐད་ལ་བསྒྱུར་གྱི་ཡོད་རེད་བ། དེ་རྣམ་པའི་གི་དེ་ནི་དེ་ལ་100%རྒྱུ་མཚན་ཡོད་པའི་ཐོག་ནས་བསྒྱུར་གྱི་ཡོད་རེད་མ་གཏོགས་བསྲེ་ལྷད་བཟོས་པའི་རྒྱུ་མཚན་བསྒྱུར་གྱི་ཡོད་མ་རེད། གཅིག་དུས་ཅི་ཞུ་ཡིན། འོ་དེ་བྱས། འོ་དེ་བྱས། དེ་ནི་གཉིས་པ་ད་ཐ་མ་ཡིན། ད་གསུམ་དེ་རེད་བ། དེ་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་རེད་བ། ང་ལུང་པ་མང་པོ་འགྲོ་ཡོད་རེད་བ། ཡོད་དེ་བ་ཡོད་གུང་སེང་སྐབས་སུ་ངས་དུས་ཚོད་འཕྲོ་བརླག་བཏང་ཡོད། ང་མང་པོ་འགྲོ་གི་ཡོད། འགྲོ་ཡོད་རྒྱུ་མཚན་ག་རེ་ཟེར་ན་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། ཞིབ་འཇུག་བྱེད་ཀྱི་ཡོད། དེ་ནི་ང་ནུབ་རི་དང་ཙུམ་དང་མ་ནང་དང་མུས་ཏང་དང་ཡོལ་མོ་ཤར་ཁུམ་བུ་ཨོ་ཀྲུང་ལ་སོགས་པ་ཚང་མ་འགྲོ་ཡོད་རེད་བ། དེ་དུས་མི་དེ་ཚོ་ང་ལ་ག་རེ་ཟེར་ན། ཨོའི་ཁྱེད་རང་ག་རེ་ཟེར། ཁྱེད་རང་ནེ་པ་ལི་སྐད་ནས་གཅིག་བཤད་རོགས་བྱེད་དང་། ང་རང་ལུང་པ་འགྲོ་ཁྱེད་རང་ཤར་པ་སྐད་ནས་བཤད་རོགས་བྱེད་དང་ལབ་མ་གཏོགས་ཁྱེད་རང་བོད་སྐད་ནས་བཤད་རོགས་བྱེད་དང་ཟེར་ང་ལབ་མི་འདུག་ད། ཁྱེད་རང་ལེགས་སྦྱར་སྐད་ནས་བཤད་རོགས་བྱེད་ལབ་མི་འདུག་སོ་སོའི་གི་ལུང་པ་འགྲོ་ན་སོ་སོའི་སྐད་ཀྱི་ངོས་ནས་བཤད་དེ་དཔེ་རྒྱ་ཆེན་པོ་རེད་ཤག་སོ་སོའི་གི་ང་ནེ་པ་ལི་མི་བྱས་ན་ནེ་པ་ལི་གི་ཐོག་ནས་ཆོས་བཤད་ཡ། ང་ཤར་པ་ཡིན་པའི་ཆ་ནས་བཤད་པའི་སྒོ་ནས་ཆོས་བཤད་དེ་དཔེ་རྒྱ་ཆེན་པོ་རེད་ཤག་རེད་བ། དེ་ནས་འོན་ཏེ་གང་མང་མང་གནང་རོགས་གནང་། དེ་ལ་སྐྱོན་རྩ་ནས་ཡོད་མ་རེད། སྐྱོན་ཡོད་པའི་ཉེས་པ་ཡོད་ན་ངས་འཁུར་ཆོག་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ།